བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་22་དང་། ཕྱི་ལོ་2016་ལོའི་ཟླ་བ་12པའི་ཚེས་པ་20་གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་CNN་གསར་ལས་ཁང་གི་བཅར་འདྲིའི་ལེ་ཚན་ཞིག་གི་ཐོག་ལ། བཅོས་མིན་གྱི་འཛུམ་མདངས་ཀྱི་གལ་གནད་སྐོར་ལ་བཀའ་སློབ་སྩལ་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་ཧི་མ་ཅལ་མངའ་སྡེའི་དགུན་དུས་གྲོས་ཚོགས་དང་སྟབས་བསྟུན་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་དང་མཇལ་འཕྲད་ཞུས་ཡོད་པ་རེད། དེ་ཉིན་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཞིག་གནང་ཡོད་པ་རེད། སྦེལ་ཇམ་དུ་ས་གནས་བུད་མེད་ལྷན་ཚོགས་གསར་འཛུགས་གནང་འདུག། བལ་ཡུལ་ཇོ་ལ་ཁེལ་དང་འཕགས་ཤིང་གཉིས་ཀྱི་ས་གནས་འཐུས་ཚོགས་ཀྱི་དམ་འབུལ་ལེགས་གྲུབ་བྱུང་ཡོད་པ་རེད། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། ཁ་སང་ཚེས་པ་19་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་CNN་གསར་ལས་ཁང་གི་གསར་འགོད་པ་སྐུ་ཞབས་སན་ཇེ་གུབ་ཏ་དང་ལྷན་དུ་གསར་ལས་ཁང་གི་བཅར་འདྲིའི་ལེ་ཚན་ཞིག་གི་ཐོག་ལ་དབུ་བཞུགས་ཀྱིས་བཅོས་མིན་གྱི་འཛུམ་མདངས་ཀྱི་རིན་ཐང་སྐོར་ལ་བཀའ་སློབ་སྩལ་འདུག། སྐབས་དེར་༧གོང་ས་མཆོག་གིས་འགྲོ་བ་མི་ནི་སེམས་ཅན་གཞན་དང་མི་འདྲ་བར་རང་གི་སྤྲོ་སེམས་དེ་ཕྱིར་སྟོན་ཐུབ་པའི་དམིགས་བསལ་གྱི་ནུས་པ་ཅན་ཞིག་ཡོད་པ་དང་། ང་ཚོ་ཚང་མ་སྤྱི་ཚོགས་སེམས་ཅན་ཡིན་སྟབས། འཚོ་གནས་ཐུབ་པར་གྲོགས་པོ་ཡག་པོ་དགོས་རྒྱུ་གལ་ཆེན་པོ་ཡིན། གྲོགས་པོ་ཡག་པོ་ཟེར་བ་དེ་ནི་ཕན་ཚུན་བརྩེ་སེམས་དང་ཡིད་ཆེས་ཐོག་ནས་ཡོང་གི་ཡོད་ཅེས་དང་། འགྲོ་བ་མིའི་རང་གཤིས་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་ཞིག་ཡིན་པ་བྱིས་པ་ཆུང་ཆུང་ཚོའི་བྱེད་སྟངས་ནས་ཤེས་ཐུབ། འོན་ཀྱང་ཕྱི་དངོས་པོ་ཡར་རྒྱས་གཙིགས་ཆེར་འཛིན་པའི་སྤྱི་ཚོགས་ཁྲོད་དུ་བྱིས་པ་དེ་དག་འཚར་ལོངས་བྱུང་སྐབས་གཞན་ཕན་དང་བྱམས་བརྩེའི་བློ་དེ་དག་རིམ་པས་ཉམས་རྒུད་ཕྱིན་ནས་རང་རྒྱལ་གཞན་ཕམ་གྱི་བློ་དེ་ཆེ་རུ་འགྲོ་གི་ཡོད་པ་བཀའ་སྩལ་བ་དང་། ད་ཆ་ཨ་རི་གཙོས་པའི་རྒྱལ་ཁབ་མང་པོའི་ནང་མི་ཚོས་ནང་སེམས་ཀྱི་རིན་ཐང་གོང་འཕེལ་ཐོག་ལ་དོ་སྣང་བྱེད་འགོ་བཙུགས་ཀྱི་ཡོད་པ་དང་། གང་ཉིད་ནས་ཀྱང་རྒྱ་གར་དང་ཨ་རི་གཉིས་ཀྱི་སློབ་གྲྭ་ཁག་ཅིག་གི་ནང་འཇིག་རྟེན་ཀུན་ཁྱབ་ཀྱི་རིན་ཐང་གོང་འཕེལ་ཐོག་ལ་གཏན་འབེབས་སློབ་ཚན་དེ་འདྲ་ངོ་སྤྲོད་ཀྱི་ལག་བསྟར་དང་གྲུབ་འབྲས་ཇི་ཐོན་ཐད་ལ་དཔྱད་ཞིབ་གནང་རྒྱུ་དང་། གལ་ཏེ་གཏན་འབེབས་སློབ་ཚན་དེས་གྲུབ་འབྲས་བཟང་པོ་ཐོན་ཚེ་རྒྱ་ཆེ་ས་ནས་ལག་བསྟར་གནང་འཆར་ཡོད་པ་བཀའ་སྩལ་འདུག། དེང་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་བཞིན་ཡོད་པ་དང་། ཚེས་པ་18་ནས་ཉིན་གྲངས་གསུམ་གྱི་རིང་འབྲས་སྤུངས་བློ་གསལ་གླིང་དུ་ནང་ཆོས་དང་ཚན་རིག་དབར་ཕན་ཚུན་ལེགས་སྤེལ་གྱི་འབྲེལ་ལམ་བཙུགས་པ་ཞེས་པའི་ཨེ་མོ་རི་དང་བོད་ཀྱི་ཆེས་མཐོའི་ནང་ཆོས་དང་ཚན་རིག་མཁས་པའི་རྒྱལ་སྤྱིའི་བགྲོ་གླེང་ཚོགས་འདུ་ཐེངས་དང་པོའི་ཐོག་ལ་དབུ་བཞུགས་མཛད་བཞིན་ཡོད་པ་དང་། བཅར་འདྲི་ལེ་ཚན་དེ་བཞིན་ཉིན་གཉིས་པའི་བགྲོ་གླེང་ལས་རིམ་འགོ་མ་ཚུགས་གོང་ལ་གནང་ཡོད་པ་རེད། ཨ་རིའི་གསར་ལས་ཁང་གྲགས་ཅན་CNN་གྱི་གསར་འགོད་པ་སྐུ་ཞབས་སན་ཇེ་གུབ་ཏ་མཆོག་ཆེད་མངགས་བགྲོ་གླེང་ཚོགས་འདུ་དེའི་གནས་ཚུལ་མཁོ་སྒྲུབ་ཆེད་དུ་བཅར་ཡོད་པ་རེད་འདུག། དེང་སྐབས་རྡ་རམ་ས་ལ་ཉེ་འཁྲིས་ཏ་པོ་ཝན་ཞེས་པའི་ས་གནས་སུ་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཚོགས་བཞིན་པའི་དུས་སྐབས་དང་བསྟུན། ཁ་སང་ཚེས་པ་19་ཉིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་སྣེ་ཁྲིད་པའི་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ས་གནས་སུ་ཆེད་ཕེབས་ཀྱིས། མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་བྲིཇ་བི་ཧ་རི་ལཱལ་བུ་ཊེལ་མཆོག་དང་། ཚོགས་གཞོན་སྐུ་ཞབས་ཇ་གད་སིང་ནེ་གི་མཆོག་རྣམ་གཉིས་ཀྱིས་གཙོས་པའི་གྲོས་ཚོགས་འཐུས་མི་གཞན་ཁག་ཅིག་དང་མཇལ་འཕྲད་ཞུས་འདུག། ཟླ་བ་འདིའི་ཚེས་པ་21་དང་22་གང་རུང་ཞིག་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཧི་མ་ཅལ་མངའ་སྡེའི་གྲོས་ཚོགས་འཐུས་མི་ཚོ་ལ་འཚམས་འདྲིའི་གསོལ་ཇ་བཞེས་ཐོག་སྟབས་བདེ་ཞིག་འདེགས་འབུལ་ཞུ་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་འཛིན་རིམ་10་པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་གནང་ཡོད་པ་རེད། དེ་རིང་གཟའ་མིག་དམར་ཉིན་ཟབ་སྦྱོང་དབུ་འབྱེད་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་དཔལ་ལྡན་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་མཆོག་ཆེད་ཕེབས་དང་། ཤེས་རིག་ལས་ཁུངས་ཀྱི་དྲུང་ཚབ་ཏུ་ཤེས་རིག་སློབ་ཡོན་ཚན་པའི་འགན་འཛིན་ཟུང་དྲུང་ངག་དབང་ཡོན་ཏན་ལགས་ཕེབས་གནང་འདུག། ད་རེས་ཤེས་རིག་ལས་ཁུངས་ནས་འཛིན་རིམ་10་པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་འདི་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་ཟབ་སྦྱོང་གོ་སྒྲིག་གནང་མཁན་ཤེས་རིག་སྲོལ་རྒྱུན་དང་དེང་དུས་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས་ཕེབས་བསུ་དང་ཟབ་སྦྱོང་ངོ་སྤྲོད་གསུང་བཤད་གནང་འདུག། ད་ད་ལན་གྱི་ཟབ་སྦྱོང་འདི་ང་ཚོ་གལ་ཆེན་པོ་བརྩི་བ་མ་ཟད་རྣམ་པ་ཚོ་ཡང་གལ་ཆེ་དོན་ཆེ་བརྩིས་བྱས་དེ་ལ་ཨ་ནི་ཅིག་གནམ་གཤིས་འདི་འདྲའི་ལ་ཡང་རྣམ་པ་ཚོ་ཕེབས་ཡོད་རེད། འདི་ལ་ངས་ཐུགས་རྗེ་ཆེ་ཞུ་བ་དང་ཞོར་ལ། གལ་ཆེ་ཤོས་ཀྱི་སྣེ་ཁྲིད་མཁན་གྱི་དགེ་རྒན་ཚོས་ཀྱི་མ་འོངས་པ་ད་འདི་ནས་སློབ་གྲྭ་ཟབ་སྦྱོང་གྲུབ་ཚར་བའི་རྗེས་ལ་སློབ་གྲྭ་སོ་སོ་སོ་ལ་མར་ཕེབས་འགྲོ་གི་ཡོད་རེད། ཕེབས་ཚར་བའི་རྗེས་ལ་ཨ་ནི་མ་འོངས་པ་ད་སློབ་དུས་གསར་པ་འགོ་བཙུགས་པའི་སྐབས་སུ་ཨ་ནི་སྣེ་ཁྲིད་མཁན་དགེ་རྒན་གྱི་ལམ་སྟོན་འོག་ནས་སོ་སོ་སོ་གི་ཕྲུ་གུ་ཅིག་སློབ་གྲྭ་ཁག་ནང་ལོགས་ལ་ད་ལན་གྱི་ཟབ་སྦྱོང་ནང་ལོགས་ག་རེ་ག་རེ་སློབ་སྦྱོང་བྱས་ཡིན་པ། ག་རེ་ག་རེ་ཤེས་སོང་། ཨ་ནི་རྣམ་པ་ཚོ་ནང་ཁུལ་ལ་ཨ་ནི་ཅིག་ལས་བགོས་དེ་མ་སོང་ན་གནང་བྱས། ཨ་ནི་ཞོགས་འཛོམས་སྐབས་སུ་བྱུང་ན་རེད། ད་ཚང་འཛོམས་ག་བ་ལ་གནང་གི་ཡོད་པ་ཡིན་ན་དེ་འདྲའི་ཅིག་སྐབས་སུ་ཟབ་སྦྱོང་འདིའི་སྐབས་སུ་ཨ་ནི་དེ་འདྲ་དེ་འདྲ་ང་ཚོ་ཤེས་སོང་། དེ་འདྲ་དེ་འདྲ་ཅིག་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་གི་དེ་འདྲ་དེ་འདྲ་གནང་དགོས་ཀྱི་འདུག་ཟེར་ལབ་ནས་ངེས་པར་དུ་ཨ་ནི་སློབ་གྲྭ་ཁག་ལ་ཕར་ཕེབས་ཚར་བའི་རྗེས་ལ་དེ་འདྲའི་ཅིག་ཕ་གི་ལ་གོ་སྒྲིག་ཡིན་གཅིག་མིན་གཅིག་གནང་རོགས་བྱེད་ཟེར་ལབ་ནས་འདི་ངས་འབོད་སྐུལ་ཞུ་ཡ་ཡིན། ཤེས་རིག་དྲུང་ཚབ་ཏུ་ཟུང་དྲུང་ངག་དབང་ཡོན་ཏན་ལགས་ཀྱིས་ཟབ་སྦྱོང་དང་འབྲེལ་བའི་ལམ་སྟོན་གསུང་བཤད་གནང་སྐབས་མི་རིགས་གཞན་དང་མ་འདྲ་བར་བོད་པའི་སློབ་ཕྲུག་ཚོ་ལ་སྐད་ཡིག་དང་རིག་གཞུང་མི་ཉམས་སྲུང་སྐྱོབ་བྱ་རྒྱུར་གོ་སྐབས་དང་ལས་འགན་འཕར་མ་ཡོད་པ་གསུངས་ཡོད་པ་དང་། དེ་སྔ་ཟབ་སྦྱོང་འདི་འདྲ་ཐེངས་གསུམ་གནང་ནས་ཕན་ཐོགས་ཡག་པོ་བྱུང་ཡོད་སྐོར་གསུངས་ཡོད་པ་རེད། སློབ་ཕྲུག་ཅིག་གི་ཡག་པོ་ཆགས་ཡ་དང་སློབ་སྦྱོང་ཡག་པོ་བྱས་པ་ལ། འདིའི་སྒང་ལ་ཨ་ནི་བོད་པའི་སློབ་ཕྲུག་ཅིག་ཡིན་པ་ཡིན་དུས་ཅིག་དགོས་མཁོ་དང་ཅིག་གི་ཅིག་འགན་དང་མང་པོ་ཅིག་དམིགས་བསལ་ཡོད་རེད་ད། དུས་རྟག་ཏུ་ག་དུས་ཡིན་ན་ལབ་བསྡད་ཀྱི་ཡོད་རེད། ཅིག་ཁྱེད་རང་ཚོ་སློབ་གྲྭ་ཡོད་པའི་སྐབས་ལ་སློབ་སྤྱི་རེད། དགེ་རྒན་རེད། ཕ་མ་རེད། ཕྱི་ལོགས་ནས་སྐུ་མགྲོན་སུ་ཕེབས་པ་ཡིན་ན་གི་བཀའ་སློབ་ཡང་སེ་གནང་བསྡད་ཀྱི་རེད། ད་ལྟ་འདི་འགོ་ཁྲིད་ཟབ་སྦྱོང་ནང་ལ་གི་ཁྱེད་རང་ཚོ་ལ་མང་པོ་ཅིག་ཅིག་སློབ་སྦྱོང་མང་པོ་ཅིག་རག་གི་རེད། གནས་ཚུལ་མང་པོ་ཅིག་གསར་པ་ཆགས་ཀྱི་རེད། ད་ཡིན་ན་གལ་ཆེ་ཤོས་དེ་ག་རེ་འདུག་ལབ་ན། བོད་པའི་སློབ་ཕྲུག་དང་གཞན་པ་སློབ་ཕྲུག་དང་མ་འདྲ་ལྡོག་ཏུ་ཐོན་ཡ་ལ་ཁྱེད་རང་ཚོ་འགན་གཙོ་ཆེ་ཤོས་དེ་ག་རེ་འདུག་ལབ་ན། སྐད་ཡིག་དང་རིག་གཞུང་དེ་རེད་ཤག་སྐད་ཡིག་དང་རིག་གཞུང་འདི་མེད་ན་ཨ་ནི་ང་ཚོ་བོད་པ་བཙན་བྱོལ་ནང་ལ་ཡོད་པའི་གི་ཨ་ནི་བོད་པའི་ནང་མི་ཅིག་ནང་ལ་བོད་པའི་བུ་ཕྲུག་ཅིག་བྱས། ཨ་ནི་ཅིག་འདི་ཨ་ནི་དམིགས་བསལ་གྱི་ད་ལྟ་ང་རང་ཚོ་ལ་ད་འདི་བརླག་འགྲོ་འདུག་མཐོང་འདི། གཞན་ད་ཅིག་ཕྱིའི་རྒྱལ་ཁབ་དང་སྤྱི་བཏང་གི་ད་སློབ་ཕྲུག་ཅིག་ཆགས་པ་ཡིན་ན་ཁོ་གཅིག་མཚུངས་རང་རེད་བ། ང་ཚོ་འགན་ཅིག་ལྗིད་ཁོག་ཐེ་བ་ཅིག་ཡོད་རེད། འགན་ཐེ་བ་ཅིག་ཡོད་རེད། འདི་སོ་སོ་ལྟ་སྟངས་མ་འདྲ་ཅིག་ལྟ་ན་འགྲིག་གི་རེད་བ། ང་ལ་གོ་སྐབས་གསར་བ་ཞིག་ཡོད་རེད། གོ་སྐབས་འདི་བོད་པ་མ་ཡིན་པའི་སློབ་ཕྲུག་དང་མ་འདྲ་གི་གོ་སྐབས་ཅིག་ང་ལ་ཡོད་རེད། ག་རེ་བྱས་ལབ་ན་ང་དེ་བཙན་བྱོལ་ནང་ལ་སྐྱེས་བྱས་ཨ་ནི་ཅིག་མ་འོངས་པ་ལ་སློབ་གྲྭ་ཐོན་ཚར་སློབ་སྦྱོང་ཚང་མ་མཐར་འཁྱོལ་ཚར་བའི་རྗེས་ལ་བོད་པའི་སྤྱི་ཚོགས་ནང་ལ་ལས་ཀ་བྱེད་ཐུབ་ཡ་ཅིག་དང་། ཨ་ནི་བོད་ནང་ཡོད་པའི་བོད་མི་གི་མངོན་འདོད་སྒྲུབ་ཐབས་ལ་རྒྱལ་བ་རིན་པོ་ཆེ་དང་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་ཀྱི་འོག་ལ་ཨ་ནི་བོད་པ་ཅིག་ཆགས་བྱས་ད་ལས་ཀ་ཕྱག་ལས་ག་བ་གནང་ན་འགྲིག་གི་རེད་བ། འདི་གཙོ་ཆེ་ཤོས་དེ་འདི་འདྲའི་ཅིག་གི་དམིགས་ཡུལ་ཆེན་པོ་ཅིག་འཁྱེར་ནས་ཨ་ནི་ང་ཚོ་ཚང་མ་ཤུགས་རྒྱག་དགོས་ཀྱི་འདུག་བསམ་གྱི་འདུག་ཟབ་སྦྱོང་དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་བཀའ་བློན་ཀརྨ་ཡེ་ཤེས་མཆོག་གིས་བཀའ་ཤག་ནས་འགོ་ཁྲིད་ནུས་པ་སྐྱེད་སྲིང་བྱ་རྒྱུ་གལ་ཆེར་ངོས་འཛིན་གྱིས་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུ་བ་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་དེ་ནང་བཞིན་སློབ་ཕྲུག་བཅས་ལ་ཟབ་སྦྱོང་ཕུལ་བཞིན་ཡོད་པ་དང་། ལྷག་པར་དུ་བཀའ་བློན་མཆོག་གིས་བོད་མི་ཡོངས་ནས་༸གོང་ས་མཆོག་གི་བཀའ་དྲིན་སྙིང་བཅངས་ཞུས་ཏེ་མགོན་པོ་མཆོག་གི་བཀའ་དགོངས་སྒྲུབ་དགོས་པ་གསུངས་འདུག། བཀའ་ཤག་འདི་དང་བཀའ་ཤག་གོང་མའི་ངོས་ནས་འགོ་ཁྲིད་ནུས་པ་སྐྱེད་སྲིང་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས་བྱས་ཟབ་སྦྱོང་མང་པོ་ཅིག་ཕུལ་བསྡད་ཀྱི་ཡོད་རེད། ལྷག་པར་དུ་སློབ་གྲྭ་ཁག་གི་འཛིན་གྲྭ་10པའི་སློབ་ཕྲུག་ལ་དེ་རིང་ཐེངས་མ་བཞི་པ་ཆགས་ཀྱི་ཡོད་རེད། ང་ཚོ་བོད་མི་འདི་གས་འདི་འཐབ་རྩོད་བྱེད་མཁན་མི་རིགས་ཅིག་རེད། འཐབ་རྩོད་བྱེད་མཁན་མི་རིགས་ཅིག་བོད་མི་ཚང་མ་ལ་སྤྱི་པའི་གི་འགན་བྱེད་དུས་ཙམ་པ་ལ་སྤྱི་པའི་འགན་ཡག་པོ་འཁྱེར་བ་བྱེད་པ་ལ་མི་འདི་ཚད་དང་ལྡན་པ་དགོས་ཡ་གལ་ཆེན་པོ་ཞེ་པོ་ཅིག། ཤེས་ཡོན་འདི་དཔེ་མི་སྲིད་གལ་ཆེན་པོ་དགོས་ཡ་འདི་ཤིན་ཏུ། ཤེས་ཡོན་འདི་སེམས་ལ་བཞག་པའི་ཐོག་ནས་ལས་ཀ་བྱས། དེ་ནས་གཉིས་པ་དེ་ད་གིན་གོང་གི་ཁྱད་ཆོས་སྒང་ལ་ཤེས་ཡོན་བྱས། གཉིས་པ་དེ་སྤྱི་སེམས། སྤྱི་པའི་བསམ་བློ་དགོས་ད། ངའི་པཱ་ལགས། ངའི་ཨ་མ། ངའི་ནང་གཅིག་པུ་མ་ཡིན་པ་བྱས་བོད་སྤྱི་པ། བོད་རྩ་དོན། བོད་ནང་ལོགས་མི་མང་། འཛམ་གླིང་སྤྱི། འགྲོ་བ་སྤྱི་བསམ་བློ་བཏང་ན་རྒྱལ་བ་རིན་པོ་ཆེ་འཛམ་གླིང་འདི་ནང་སྙན་གྲགས་ཆེན་པོ་ཆགས་ཡ་དེ་ག་རེ་བྱས་ནས་ཆགས་པ་རེད། ཐུགས་ཀྱི་ཡོན་ཏན། ཐུགས་ཉམ་ཆུང་། ཐུགས་རྒྱ་ཆེན་པོ། འགྲོ་བ་མི་སྤྱི་ལ་དགོངས་པ་བཞེས། དེ་འདྲས་ཀྱི་དབུ་ཁྲིད་ཡག་པོ་བྱེད་དུས་ང་ཚོ་གཞན་པ་དཔེ་ལྟ་དགོས་ཡ་མི་འདུག་བྱས་ཙང་སྤྱི་སེམས་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ། ཤེས་ཡོན། སྤྱི་སེམས། སྤྱི་པའི་བསམ་བློ་འཁྱེར་ཡ་དང་སློབ་གྲྭ་སྤྱི་བསམ་བློ་བཏང་ཡ། འཛིན་གྲྭ་དང་སློབ་གྲྭ་ཟེར་ན་སློབ་གྲྭ་བསམ་བློ་བཏང་དགོས་རེད་བ། ང་དང་འཛིན་གྲྭ་ཟེར་ན་འཛིན་གྲྭ་བསམ་བློ་བཏང་དགོས་རེད་བ། སྤྱི་པ་ཆེ་ཆུང་མང་པོ་ཡོད་རེད་བ། སྤྱི་པ་བསམ་བློ་བཏང་ན་ག་དུས་ནས་ཡག་པོ་ཆགས་ཀྱི་རེད། སྤྱི་པ་ཡག་པོ་བྱུང་ན་རང་དོན་ཞོར་དུ་འགྲུབ་ལབ་ཡ་བོད་པའི་གཏམ་དཔེ་རེད་བ། བྱས་ཙང་ཡིན་གཅིག་མིན་གཅིག་སྤྱི་པ་སྤྱི་སེམས་མེད་ན་ཨ་ནི་ཡང་ཆབ་སྲིད་གལ་ཡོད་མ་རེད། ཤེས་ཡོན། སྤྱི་སེམས། གསུམ་པ་དེ་ལྷག་བསམ། ལས་ཀ་དེ་མི་ལྷག་བསམ་དགོས་རེད་བ། ལྷག་བསམ་ལབ་ཡ་དེ་ད་མཐོང་ཡ་ཡོད་མ་རེད། གཞན་ཀམ་པུ་ཊར་འཁྱེར་ནས་འདུག་བ། ཐར་མོ་མི་ཊར་འཁྱེར་ནས་ཀླད་པ་ལ་བལྟ་ནས་མི་དེ་ལྷག་བསམ་ཆེ་ལྟ་ཡ་ནི་ཡག་པོ་དེ་ནས་ལྟ་ཡ་ཡོད་མ་རེད། ལྷག་བསམ་སོ་སོ་སོ་ཧ་གོ་རེད་བ། ཀརྨ་ཡེ་ཤེས་ཀྱི་ལྷག་བསམ་ག་འདྲས་ཡོད་མེད་ངས་ཡག་ཤོས་ཧ་གོ་གི་རེད། ངས་ག་ཚོད་ཁ་རྒྱག་པ་ཤེས་ན་མ་ཤེས་ན་ངའི་ལྷག་བསམ་ངས་ཧ་གོ་གི་རེད། ཁྱེད་རང་ཚོ་ལྷག་བསམ་ཁྱེད་རང་ཚོ་ཧ་གོ་ད། ལྷག་བསམ་ཡག་པོ་དགོས་ཡ་དེ་གལ་ཆེན་པོ་ཞིག་ང་ཚོ་ལྷག་བསམ་ཡག་པོ་མེད་ན་ག་འདྲས་བསྡད་ཐུབ་ཀྱི་རེད། བོད་ནང་བོད་མི་ཚོ་ག་ཚོད་དཀའ་ལས་མྱངས་དགོས་རེད། རྒྱལ་བ་རིན་པོ་ཆེ་ག་ཚོད་སྐུ་ལས་སྐྱོན་དགོས་འདུག་དེའི་གི་རྗེས་འཇུག་ང་ཚོ་རེད་བ། ག་ཚོད་འགྲོ་སོང་བཏང་དགོས་རེད། རྒྱལ་བ་རིན་པོ་ཆེ་ང་ཚོ་ག་ཚོད་ཐུགས་རེ་གནང་དགོས་རེད། དེ་སྒྲུབ་པའི་ལ་ང་ཚོ་ལྷག་བསམ་བྱས་ནས་ལས་ཀ་མ་བྱས་ན་ག་འདྲས། ལྷག་བསམ་བྱས་ནས་སློབ་སྦྱོང་མ་བྱས་ན་ག་འདྲས། བྱས་ཙང་ལྷག་བསམ་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ། བྱས་ཙང་འདི་གས་འདི་གསུམ་མཉམ་དུ་བསྒྲིལ་ནས་ཨ་ནི་བྱས་པ་ནི་ཏན་ཏན་ད་གང་གི་ཁྱད་ཆོས་10་ཨ་ནི་གང་ལ་ཤེས་ཡོན། ཨ་ནི་སྤྱི་སེམས། ལྷག་བསམ་བསྡོམས་པ་ནི་ཏན་ཏན་ཁྱེད་རང་ཚོ་འགོ་ཁྲིད་ཡག་པོ་ཆགས་ཀྱི་ལ་ངས་100%ཁས་ལེན་ཐུབ་ས་རེད། ད་ཡིན་ནའི་འདི་ཆགས་པ་བྱས་པ་ལ་དཀའ་ལས་རྒྱག་དགོས་ད། ད་ནང་བཞིན་བཀའ་བློན་མཆོག་གིས་བཀའ་ཤག་གི་ལས་དོན་གནང་ཕྱོགས་དང་ཟབ་སྦྱོང་གི་ཕན་ཐོགས། འགོ་ཁྲིད་ཀྱི་ཁྱད་ཆོས་ཁག་ཤེས་ཡོན་གལ་ཆེ་ཚུལ་སོགས་ཀྱི་ཐོག་ལ་ལམ་སྟོན་གསུང་བཤད་ཡང་གནང་ཡོད་པ་རེད། ཐེངས་འདིའི་ཟབ་སྦྱོང་ནང་རྒྱ་གར་དང་བལ་ཡུལ་གཉིས་ནས་ཁྱོན་སློབ་གྲྭ་30ནས་སློབ་ཕྲུག་280ལྷག་དང་། ད་ནང་བཞིན་སྣེ་ཁྲིད་དགེ་རྒན་བཅས་ཁྱོན་བསྡོམས་པའི་ཚོགས་བཅར་བ་མི་གྲངས་315ཙམ་ཡོད་འདུག། ཉིན་གྲངས་བརྒྱད་ཀྱི་ཟབ་སྦྱོང་ནང་ཉིན་རེར་ཚོགས་ཐེངས་བཞི་འདུག་པ་དང་། ལས་རིམ་གྱི་བརྗོད་གཞི་ཁག་ནི། འགོ་ཁྲིད་ཀྱི་ཁྱད་ཆོས། འབྲེལ་ལམ་གྱི་སྒྱུ་རྩལ། བོད་ཀྱི་མང་གཙོའི་འཕེལ་རིམ། བོད་ཀྱི་སྐད་ཡིག་སྲུང་སྐྱོབ། དབུ་མའི་ལམ་གྱི་སྲིད་བྱུས། བོད་ཀྱི་ཁོར་ཡུག་སྲུང་སྐྱོབ། དུས་རབས་21པའི་ནང་པ། གཞོན་སྐྱེས་འགོ་ཁྲིད་ནུས་པ་དང་སྒྱུ་རྩལ། མདུན་ལམ་འདེམས་ཕྱོགས་སོགས་རེད་འདུག། བརྗོད་གཞི་དེ་ཚོའི་ཐོག་ལ་གཏམ་བཤད་དང་ཚོགས་ཐེངས་ཁྲིད་མཁན་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་པའི་བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་དང་། བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས། ཝཱ་ཎ་ནས་འབུམ་རམས་པ་ལྷག་པ་ཚེ་རིང་སོགས་ཕེབས་གནང་རྒྱུ་རེད་འདུག་ལ། དགའ་ལྡན་ཕོ་བྲང་གི་གཟེངས་རྟགས་ཐོབ་མཁན་སློབ་ཕྲུག་གཉིས་ནས་ཀྱང་རང་ཉིད་ཀྱི་མྱོང་ཚོར་བརྗེ་རེས་བྱ་རྒྱུའི་ལས་རིམ་ཡང་འདུག། ཚེས་པ་27ཉིན་ཟབ་སྦྱོང་དེ་ཡོངས་སུ་མཇུག་སྒྲིལ་གྱི་ཡོད་པ་རེད། སྦེལ་ཇམ་གྱི་རྒྱལ་ས་སྦྲ་སེལ་ནང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་གོ་སྒྲིག་འོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་27འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། བྱིས་པའི་རིག་རྩལ་དགོང་ཚོགས་ཤིག་ཚོགས་པ་དང་། གྲོང་ཁྱེར་ཨན་ཊི་ཝརབ་ཏུ་སྦེལ་ཇམ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་གསར་འཛུགས་དང་འབྲེལ། ཉེ་ལམ་བོད་བསྟན་སྲིད་ཆེད་དུ་རང་ལུས་མེར་སྲེག་གནང་མཁན་རྒྱལ་གཅེས་པ་བཀྲ་ཤིས་རབ་བརྟན་ལགས་ཀྱི་ཆེད་དུ་སྨོན་ལམ་གསོག་སྒྲུབ་གནང་འདུག། འདུ་འཛོམས་དེ་གཉིས་ཀའི་ཐོག་ལ་སྦྲ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་ཡོད་པ་རེད། ས་གནས་བོད་རིགས་300ཡས་མས་ཤིག་འདུ་འཛོམས་བྱུང་བའི་བྱིས་པའི་རིག་རྩལ་དགོང་ཚོགས་ཐོག་ལ། སྦྲ་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་བསྟན་སྲིད་མི་རིགས་ཆེད་དུ་སྐུ་ལས་ཇི་ལྟར་བསྐྱོན་དང་སྐྱོན་བཞིན་ཡོད་སྐོར་དང་། ཕྱིར་སྡོད་བོད་མི་ཚོས་འགན་འཁུར་ཇི་ཡོད་གསུང་བཤད་གནང་བ་དང་། སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་ལས་རིམ་ཁག་དང་འཇམ་དབྱངས་བློ་འཕེལ་སློབ་གྲྭའི་ལས་དོན་ཁག་ལ་བསྔགས་བརྗོད་གནང་བ་དང་སྦྲགས། མ་འོངས་པར་ཡང་ལས་དོན་རྒྱུན་སྐྱོང་དགོས་སྐོར་ལམ་སྟོན་གནང་འདུག། ད་ག་ནང་བཞིན་སྦེལ་ཇམ་བུད་མེད་ལྷན་ཚོགས་གསར་འཛུགས་གནང་བའི་མཛད་སྒོའི་ཐོག་ལ་འོས་འདེམས་བྱུང་བའི་ས་གནས་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་སོགས་ལ་འཚམས་འདྲིའི་མཇལ་དར་སྒྲོན་པ་དང་། བོད་ཀྱི་བུད་མེད་ལྷན་ཚོགས་ཐོག་མ་གསར་འཛུགས་གནང་སྟངས་དང་། དེའི་ཁྱད་ཆོས་དང་ལས་འགན་བཅས་པ་ངོ་སྤྲོད་གནང་བ་དང་ཆབས་ཅིག། ཚོགས་པ་འདི་ལྟ་བུ་མང་གཙོར་བརྟེན་པའི་སྒྲིག་འཛུགས་ཅིག་ཡིན་དུས། སྒྲིག་འཛུགས་སྲ་བརྟན་གྱི་དམིགས་ཚད་འཛིན་དགོས་པ་གསུང་བཤད་གནང་འདུག། ཚེས་པ་16ཉིན་བལ་ཡུལ་ཇོ་ལ་ཁེལ་དང་འཕགས་ཤིང་གི་ས་གནས་འཐུས་ཚོགས་ཀྱི་དམ་བཅའ་འབུལ་བཞེས་ལེགས་གྲུབ་བྱུང་འདུག། དེ་ཡང་ཇོ་ལ་ཁེལ་ས་གནས་འཐུས་མི་11ནས་འཐུས་མི་བདུན་དང་། འཕགས་ཤིང་ས་གནས་འཐུས་མི་15ནས་འཐུས་མི་11གིས་དམ་འབུལ་ཞུས་ཡོད་པ་རེད། དམ་འབུལ་ལས་དོན་དེའི་ཆེད་དུ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཟུང་དྲུང་ཟུར་པ་ཚེ་གསུམ་ལྷ་མོ་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་བཞག་གནང་ཡོད་པ་རེད། མཚམས་འདི་ནས་དེ་རིང་གི་གསར་འགྱུར་ལས་རིམ་ཞུ་མཚམས་བཞག་གི་ཡིན། བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་Tibet Online ཚེག་TV དང་YouTube གི་ནང་དུ་Tibet TV གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་བོད་རྒྱ་དབྱིན་གསུམ་གྱི་ཐོག་ནས་བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2143དང་། རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10པའི་ཚེས་23རེས་གཟའ་ལྷག་པ་རེས་འགྲོགས་ཟླ་སྐར་དྲེལ་དང་སྤྱི་ཟླ་12པའི་ཚེས་21ཡིན་ཅིང་། འབྱུང་འཕྲོད་ནི་མེ་ཆུ་དང་ཆུ་རླུང་ཡིན་པས་ཚེས་ཆ་ངན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ངན་པ་རྣམས་ནི་མོ་ཊ་སྦག་སྦག་སོགས་གསར་དུ་ཉོ་བ། རབ་ཏུ་བྱུང་བ། ཆུ་རགས་བཟོ་བ་དང་གནད་དོན་གལ་ཆེའི་རིགས་ལ་ཐག་གཅོད་བྱེད་པ། བག་མའི་དགའ་སྟོན་དང་སློང་ཆང་རྒྱབ་ཡ། རྩོད་རྙོག་དང་གླེང་གཞིའི་ལས་ལ་ངན་པ་དང་ཕྱོགས་ནི་ཤར་དང་འགྲོ་བ་ངན། ལྷག་པར་ལོ་རྟགས་རྟ་སྦྲུལ་གཉིས་པོའི་གཤེད་གཟའ་ཡིན་པས་ཅུང་དོགས་སྲིད་ཅིང་དབྱེ་འབྱེད་དང་ཕྲ་མ་སོགས་ཞུགས་ཉེན་ཡོད་པ་ཡིན། དེ་བཞིན་བུ་ཡི་གནམ་སྒོ་ཡིན་པས་བུ་ཕྲུག་གསར་པ་ཕྱིར་ཐོག་མར་འགོ་ཁྲིད་བྱེད་རྒྱུར་ངན་པ་ཡིན་པས་འཛེམ་ན་བཟང་། ཐུགས་རྗེ་ཆེ། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2143དང་རབ་བྱུང་17པའི་གནམ་ལོ་མེ་སྤྲེལ་ལོའི་བོད་ཟླ་10པའི་ཚེས་24རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་དབོ་དང་མེ་བཞི་དང་སྤྱི་ཟླ་12པའི་ཚེས་22ཡིན་ཅིང་། འབྱུང་འཕྲོད་ནི་རླུང་གཉིས་དང་རླུང་གཉིས་ཡིན་པས་ཚེས་ཆ་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི་ལྷ་ཁང་རྨང་འདིང་བ། གསོན་གཤིན་གང་གི་ཆེད་དུ་སྟོན་མོ་བྱེད་པ། འགྲིམ་འགྲུལ་བྱེད་པ། ཆོས་དང་སློབ་སྦྱོང་སོགས་གསར་དུ་སློབ་འགོ་བཙུགས་པ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། རླུང་རྟ་དར་ལྕོག་བཙུགས་པ་སོགས་ལ་བཟང་ཞིང་། སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་བཟང་བ་ཡོད། འོན་ཀྱང་དམག་གི་གནམ་སྒོ་ཡིན་པས་ཁ་མཆུ་ཞུ་གཏུག་བྱེད་ཡ་སོགས་ལ་ངན་པས་འཛེམ་ན་བཟང་། གཞན་ཡང་དུས་ཚིགས་ཀྱི་དབང་དུ་བྱས་ན་དེ་རིང་ནི་དགུན་ཉི་ལྡོག་གི་ཉི་མ་ཡིན་ལ། བོད་དང་རྒྱ་གར་བྱང་ཕྱོགས་ཁུལ་དུ་དགུ་དང་པོ་འདྲེན་ཞེས་གྲང་ངར་ཇེ་ཆེར་འགྲོ་བ་ཡིན། ཐུགས་རྗེ་ཆེ།